ཨོ་ཡ། དེ་རིང་དེ་ལ་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་དེ་ལ་གདན་འདྲེན་ཞུས་པའི་གི་ལྷ་རམས་དགེ་བཤེས་རིན་ཆེན་རྣམ་རྒྱལ་ལགས། ཨ་ནི་ཁོང་གི་འཁྲུངས་ཡུལ་དེ་ཆབ་མདོ་ནས་ཡིན་པ་བྱས། ཨ་ནི་ཆུང་དུས་ནས་ཆབ་མདོ་གོང་ལ་ཨ་ནི་དབུ་ཕར་བསྡུས་གྲྭ་ལ་སོགས་པ་དེ་གཟིགས་བྱས། 93ལོ་རྒྱ་གར་དུ་འབྱོར་ནས་2016ལོ་ལྷ་རམས་དགེ་བཤེས་ཀྱི་མཚན་རྟགས་བཞེས། ཨ་ནི་2017ལོ་རྒྱུད་སྨད་ལ་ཞུགས་ནས་གསང་སྔགས་ལ་ཐུགས་བསམ་བཞེས། ཨ་ནི་2011ནས་2023གྱི་ཟླ་བ་3པའི་བར་དུ་ལ་དགའ་ལྡན་ཕོ་བྲང་གི་ལས་གཞིའི་ཁོངས་བཀའ་བསྟན་ལས་གསུངས་པའི་གི་སེམས་ཁམས་རིག་པ་དང་གཟུགས་བྱད་ཀྱི་རྣམ་གཞག་ཀུན་བཏུས་ཀྱི་རྩོམ་སྒྲིག་པ་བྱས་འདུག་ད་ལྟ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕར་ཕྱིན་རིག་བྱེད་གོང་འཛིན་གྱི་ཨ་ནི་ལས་གཞི་དེ་འདྲ་ཅིག་གནང་བཞིན་པ་རེད་ཤག་ད་དེ་རིང་དེ་ལ་གཙོ་བོ་འདྲ་བོ་དེ་ང་ཚོ་མི་མང་པོ་ཅིག་ད་ཕྱག་དེ་ཕུལ་བསྡད་ཀྱི་ཡོད་རེད། ཕྱག་ཕུལ་བསྡད་དུས་ཕྱག་ཕུལ་ཐོག་དེ་ག་འདྲ་ཕུལ་དགོས་པ། ཕྱག་གི་ངོ་བོ་ག་འདྲ་ཡིན་པ། ཕྱག་ཟེར་བ་དེ་ཕུལ་སྐབས་སུ་བསམ་བློ་དང་ཀུན་སྤྱོད་ག་འདྲ་དགོས་མིན་གྱི་སྐོར་ལ་ཨ་ནི་ཁོང་ལ་བཀའ་འདྲི་ཞུ་གི་ཡིན། ཨ་ནི་དེའི་སྐོར་ལ་ཅིག་དགེ་བཤེས་ལགས་ཀྱིས་ཅིག་གསུང་རོགས་གྱིས། སྐར་མ་15གི་ནང་ལོགས་ལ་ཚར་ཐུབ་པ་འདྲ་བོ་ཅིག་འོ་དེ་འདྲ་ཞུ་རྒྱུ། ཨོ་ལགས་སོ། ཨ་ནི་ཨ་རིའི་མི་ནི་སོ་ཊར་རྟེན་གཞི་བྱས་པའི་སེར་བྱེས་ཨ་ནི་སེ་ར་བྱེས་གྲྭ་ཚང་གི་ཆོས་ཚོགས་ཀྱི་དབུ་འཛིན་དགེ་བཤེས་ངག་དབང་བསྟན་པ་ལགས་གཙོས་པའི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ཨ་ནི་འོ་ད་ལྟ་ངས་ད་ཞུ་ཡ་དེ་དགེ་བཤེས་ལགས་ཕྱག་གི་སྐོར་ལ་བཤད་ཞུ་གསུངས་སོང་། ཨ་ནི་དེ་བྱས་དུས་ད་ངས་ད་ལྟ་ཕྱག་གི་སྐོར་དེ་མདོ་དོན་འདྲ་བོ་ཅིག་དོན་ཚན་དྲུག་གི་སྒོ་ནས་མར་ཅིག་ཞུ་དགོས་བསམ་སོང་། ཨ་ནི་དོན་ཚན་དྲུག་དེ་ད་ག་རེ་ཡིན་ཟེར་ན། དང་པོ་ཕྱག་གི་ངོ་བོ་དེ་བྱས། ཕྱག་གི་ངོ་བོ་ཟེར་ན་ཕྱག་ཟེར་དུས་ག་རེ་ཟེར་གི་རེད། ཕྱག་གི་དོན་དག་དེ་ག་རེ་རེད་ཟེར། དེ་གཉིས་པ་དེ་ཕྱག་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར། ཨ་ནི་གསུམ་པ་དེ་ལ་ཕྱག་འཚལ་བའི་སྐབས་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲ་དགོས་རེད་ཟེར། ཀུན་སྤྱོད་དེ་ག་འདྲ་ཞིག་དགོས་རེད་ཟེར། ཨ་ནི་བཞི་པ་དེ་ལ་ཕྱག་འཚལ་བའི་སྐབས་ལ་བསམ་བློ་ག་འདྲ་ཞིག་གཏང་དགོས་རེད་ཟེར། ལྔ་པ་དེ་ལ་ཕྱག་འཚལ་བའི་ཕན་ཡོན་ག་ཚོད་ཡོད་རེད། ག་རེ་ཡོད་རེད། ག་རེ་ག་རེ་ཡོད་རེད་ཟེར་ཡ་ཅིག་ཨ་ནི་དྲུག་པ་དེ་ཕྱག་འཚལ་ཡ་དེ་ཉོན་མོངས་པ། ཉོན་མོངས་ག་རེ་གི་གཉེན་པོ་ལ་འགྲོ་རེད་ཟེར་ཡ་དེ་འདྲའི་ཅིག་དོན་ཚན་དྲུག་གི་ཐོག་ནས་ད་འོ་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ནས་དང་པོ་ད་ཕྱག་གི་ངོ་བོ་དེ་ལ་ག་རེ་རེད་ཟེར་ན། ཨ་ནི་ད་ཕྱག་ཡུལ་ཕྱག་འཚལ་ས་གི་ཡུལ་དེ་གི་ཡོན་ཏན་དྲན་པའི་སེམས་དང་བ་ཅིག་གིས་ཀུན་ནས་བསླངས་པའི་ཨ་ནི་ད་ལུས་ངག་ཡིད་གསུམ་རྣམ་འགྱུར་གུས་ཤིང་འདུད་པའི་རྣམ་འགྱུར། གུས་པ་དང་འདུད་པའི་རྣམ་པ་ཅིག་ད་ལུས་ངག་ཡིད་གསུམ་གུས་ཤིང་འདུད་པའི་རྣམ་འགྱུར་ཅིག་ལ་ད་ཕལ་ཆེར་ཕྱག་ཟེར་ན་ཆོག་ཡོད་ས་རེད་བསམ་སོང་། འདི་ཕྱག་གི་དོན་དག་འདྲ་བོ་དེ། དོན་དག་འདྲ་བོ་དེ་གཞན་གྱི་ཡོན་ཏན་མཐོང་བའི་སེམས་དང་བས་ཀུན་ནས་བསླངས་ནས། ཨ་ནི་སེམས་དང་བ་དེ་ལ་བརྟེན་ནས་བྱུང་བའི་ལུས་དང་ངག་དང་ཡིད་གསུམ་ཀ་གུས་ཤིང་འདུད་པའི་རྣམ་འགྱུར་ཅིག་ལ་ད་ཕྱག་ཟེར། ཕྱག་གི་ངོ་བོ་འདྲ་བོ་ད་དེ་ཡིན་ས་རེད། ད་ཡང་བསྐྱར་ཞུས་ན། ལགས་སོ། ད་དེ་ནས་ཨ་ནི་དེ་ནས་ད་ཕྱག་གི་དབྱེ་བ་དེ་ལ་གཞུང་ནས་གསུངས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་ཕྱག་གསུམ། ཨ་ནི་ལུས་ཀྱི་ཕྱག་དེ་ལ་ད་ཡང་ནང་གསེས་དབྱེ་བ། ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཨ་ནི་ཡན་ལག་ལྔ་ཕྱག་ཨ་ནི་བརྒྱུད་པ་ལས་བྱས་པའི་ཕྱག་ཟེར་ཡ་དེ་འདྲའི་གསུམ་གསུངས་འདུག་བ། དེ་ནས་ངག་གི་ཕྱག་དེ་ལ་ད་བསྟོད་པ་དང་བཀུར་བ་དང་བསྔགས་པ་ཟེར། ཕྱག་ཡུལ་ལ་བསྟོད་པ། ཕྱག་ཡུལ་གྱི་ཡོན་ཏན་བརྗོད་པ། ཨ་ནི་ཕྱག་ཡུལ་ལ་ཞེ་ས་དང་། ཨ་ནི་ཅིག་ཚིག་སྙན་པོ་དེ་འདྲའི་གི་སྒོ་ནས་ཨ་ནི་ཅིག་ག་རེ་ཡིན་ན་ཞུ་ཡ། དེ་ནས་ཕྱག་ཡུལ་ཟེར་ན་འདྲ། ད་ཕ་རོལ་ཕྱག་འཚལ་ས་སུ་དང་སུ་ཡིན་པ་དེ། ཨ་ནི་ཅིག་བྱ་བ་བཟང་པོ་དང་ལས་ཀ་བཟང་པོ་དེ་འདྲའི་སྒྲུབ་བྱ་བ་ལ་ཨ་ནི་དེ་སྒྲུབ་བྱ་ཡག་པོ་རེད་ཟེར་ནས། ཨ་ནི་བསྟོད་པ་བརྒྱབ་ཟེར་ན་འདྲ། ད་བྱིས་པ་ལ་བྱིས་པ་བཟང་པོ་ལ་བཟང་པོ་ངོས་འཛིན་པའི་སྐད་ཆ་བཤད་དེ་ལ་བསྔགས་པ་ཟེར་ཡ་འདྲ་བོ་དེ་འདྲའི་ཟེར་གྱི་ཡོད་ས་རེད། བསྟོད་བཀུར་བསྔགས་གསུམ་ཟེར། ད་ཡིད་ཀྱི་སྒོ་ནས་ཕྱག་ཟེར་ཡ་དེ། སྐྱབས་ཡུལ་དེ་དག་གི་ཡོན་ཏན་བསམ་ཡ། སྐུ་གསུང་ཐུགས་ཡོན་ཏན། ད་མཛད་པ་འཕྲིན་ལས་དང་བཅས་པའི་ཡོན་ཏན་བསམ་ཡ་དེ་ད་ཡིད་ཀྱི་ཕྱག་དེ་འདྲའི་ཅིག་ཡིན་ཟེར་བ། ད་ཕྱག་གི་དབྱེ་བ་འདྲ་བོ་ཞིག་ན་ད་བསྡུས་དོན་འདྲ་བོ་དེ་འདྲའི་ཅིག་བྱེད་ཀྱི་ན་འགྲིག་ས་རེད་བསམ། དཔེར་ན་ད་དེ་རེད་འདུག་ལུས་ཐམས་ཅད་ས་ལ་རེག་པ་ཟེར་བ་དེ་བརྐྱང་ཕྱག་ཕུལ་ཡ་དེ་བྱས། ཨ་ནི་དེ་ལས་གཞན་པ་དེ་ག་རེ་ཟེར། ཨ་ནི་ཡན་ལག་ལྔ་ཡི་ཕྱག་ཟེར་བ་དེ་ད་བསྐུམ་ཕྱག་འདྲ་བོ་ཕུལ་ཡ་དེ་རེད་བ། ཨ་ནི་བརྒྱུད་པ་ལས་ཕྱག་ཟེར་བ་དེ་རྒྱ་གར་དེ་ཚོ་ཨེ་འདྲ་བྱས་ནས་གུས་ཞབས་བྱས་ནས་རྐང་པ་ལ་འདྲ་བོ་རྒྱུག་འདུག་དེ་ཡིན་ཟེར་བ། ཨོ་དེ་རེད། དེ་རེད། ཕྱག་ཟེར་བ་དེ་ཁོ་ཚོ་མི་ལ་ཡར་བསྟོད་པ་ཕུལ་ཡ་དང་གུས་ཞབས་བྱེད་ཡ་དང་དེའི་རིགས་ལ་སོགས་པ་དེ། ཨ་ནི་ཡིད་ཀྱི་ཨོ་དེ་དེ། སེམས་གཏིང་ནས་ཕར་མི་ལ་ཅིག་གུས་ཞབས་བྱེད་པ་གུས་བཀུར་བྱེད་ཡ་ཨེ་འདྲ་ཅིག་ཟེར་ལགས། ཨོ་སེམས་གཏིང་ནས་གཞན་གྱི་ཡོན་ཏན་ལ་ངོས་ལེན་བྱེད་དང་ལེན་བྱས་ནས་སེམས་དང་བ་བྱེད་ཡ་དེ་ད་ཡིད་ཀྱི་ཕྱག་གཞན་གྱི་ཡོན་ཏན་བསམ་ཡ་དེ་ཡིན་ས་རེད། ལགས་སོ། ཨ་ནི་ད་འདི་ནས་ཕྱག་འཚལ་བའི་སྐབས་ཀྱི་སྤྱོད་ལམ་དེ་མར་ཞུ་བཞག་ཡིན། རེད་རེད། ད་དེ་གལ་ཆེན་པོ་རེད། ཨ་ནི་ད་ཕྱག་འཚལ་བའི་སྐབས་ལ་སྤྱོད་ལམ་དེ་ལ་ད་ག་རེ་འདུག་ཟེར་ན་ཨ་ནི། རྐང་པ་གཉིས་མར་དྲང་པོ་གཤིབ། རྐང་པ་སྒྲིལ་སྒྲིལ་འདྲ་བོ་བཟོས་བསྡད་པ་དང་ཅིག་གཡས་བརྐྱང་གཡོན་བསྐུམ་འདྲ་བཟོས་བསྡད་པ་དེ་འདྲ་མ་ཡིན་པ། ད་གཟུགས་པོ་ཐང་པོ་ཡོད་ན་རེད་ད། ཨ་ནི་ལུས་དེ་ཡར་དྲང་པོ་བསྲང་དང་པོ། ཨ་ནི་ཡར་ལུས་དེ་དྲང་པོ་བྱས་ཡར་བྱས། ཨ་ནི་ཡང་ཀྱག་གེ་ཀྱོག་གཡས་ཀྱོག་གཡོན་ཀྱོག་འདྲ་བྱས་བསྡད་པ་མ་ཡིན་པ་བྱས། དེ་ནས་ད་དེའི་སྐབས་ལ་ཐལ་མོ་སྦྱར་ཡ་དེ་ཐལ་མོ་དེ་ཡང་གཅིག་འདུག་བ། ཐལ་མོ་སྐྱ་ལེབ་ཟེར་ཡ་ཅིག་ཁ་ཤས་དེ་འདྲས་བྱེད་ཆོག་གི་རེད། དེ་ག་རེ་ཡིན་ན། དེ་འདྲས་བྱེད་ཀྱི་རེད་ལབ། ཨོ་དེ་སྐྱ་ལེབ་ཟེར་ཡ་དེ་མུ་སྟེགས་པའི་ཕྱག་འཚལ་སྲོལ་རེད་ཟེར་གི་འདུག་ཁ་ཤས་ཡང་དེ་འདྲས་བྱས་ཏེ་དེ་འགྲིག་ཡོད་ན་མེད་ན། ད་སྤྱིར་བཏང་ཀུན་སློང་གི་ཁྱད་པར་འདྲ་ཅིག་ཡིན་གྱི་རེད་འདྲ་བསམ་གྱི་འདུག་ཡིན་ན་ཡང་ཁོ་ད་སྐྱ་ལེབ་ཏུ་བཞག་མི་རུང་ཟེར། དེ་མུ་སྟེགས་པའི་ཕྱག་འཚལ་སྲོལ་རེད་ཟེར་འདུལ་བ་དེ་ཚོ་དང་གསུངས་འདུག་བ། སྐྱ་ལེབ་ཟེར་ཡ་དེ་འདྲས་རེད་བ་ད། ལགས་སོ། ད་ལས་ཞིག་ལག་པ་གི་མཐིལ་གཉིས་ཀ་ཕར་སྦྱར། མཐེ་བོང་གཉིས་ཕྱི་ལོགས་ལ་སྟོན་བསྡད་ཡ་ཅིག་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། དེ་མི་རུང་ཟེར། ཨ་ནི་ནང་པའི་ཕྱག་འཚལ་དུས། ཨ་ནི་ཐལ་མོ་ཁོག་སྟོང་བྱས། དེ་ནང་ལ་མཐེ་བོང་གཉིས་མར་བཅུག་ཨ་ནི་ཐལ་མོ་སྦྱར་དགོས་རེད་ཟེར་གི་འདུག་ད་དེ་ནས་ཐལ་མོ་སྦྱར་ནས་ཐལ་མོ་དེ་གནས་ལྔ་ལ་བཞི་འདྲ་བོ་ཅིག་གཏུག་དགོས་འདུག་བ། ད་དང་པོ་དཔྲལ་བ་ལ་གཅིག་གཏུག་སྤྱི་བོ་ལ་གཅིག་གཏུག་དེ་ནས་དཔྲལ་བ་ལ་གཅིག་གཏུག་དེ་ནས་མགྲིན་པ་ལ་གཅིག་གཏུག་ཨ་ནི་སྙིང་ག་ལ་གཅིག་གཏུག་ནས་གནས་བཞི་འདྲ་བོ་ཅིག་ལ་གཏུག་ཨ་ནི་མགྲིན་པ་ལ་གཏུག་ཡ་དེ་གི་ག་རེ་ཟེར། སྤྱི་བོ་ལ་གཏུག་ཡ་དེ་གི་གཙུག་ཏོར་འགྲུབ་པའི་ནུས་པ་བཞག་རེད། ཨ་ནི་དཔྲལ་བ་ལ་གཏུག་ཡ་དེ་གི་མཛོད་སྤུ། སྤྱི་བོ་ཟེར་ད་འདི་ཡ་མགོ་དཀྱིལ་ལ་རེད་བ། དེ་ནས་དཔྲལ་བ་ལ་བཞག་ཡ་དེ་གི་མཛོད་སྤུ་འགྲུབ་པའི་ནུས་པ་བཞག་གི་རེད། ཨ་ནི་མགྲིན་པ་ལ་གཏུག་ཡ་དེ་གི་གསུང་ཚངས་པའི་དབྱངས་འགྲུབ་ཡ། ཨ་ནི་སྙིང་ག་ལ་བཞག་ཡ་དེ་གི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡ་གི་ད་ནུས་པ་བཞག་གི་རེད་གསུང་གི་འདུག་བ། འོ་དེ་འདྲ་འདྲ་ཅིག་ད་དེ་ནས་ད་ཕྱག་རྒྱ་ག་རེ་ཐལ་མོ་སྦྱར་སྟངས་སྐོར་དེ་འདྲ་འདྲ་བ་བྱས། དེ་ནས་ད་ཕྱག་འཚལ་བའི་སྐབས་ལ་ཡང་ཅིག་བཤགས་ཡུལ་གྱི་མདུན་ལ་ཕྱག་འཚལ་གི་ཡོད་པ་ཡིན་དུས། ཨ་ནི་བཤགས་ཡུལ་དེ་མདུན་ལ་སོ་སོ་ཡོད་པ་ལྟ་བུ་བསམ་བློ་གཏོང་ནས་ཅིག་གང་བྱུང་མང་བྱུང་བྱས་བསྡད་པ་མ་ཡིན་པ། ཅིག་གུས་ཞབས་མེད་པའི་བཟོ་འདྲ་བ་བྱས་བསྡད་པ་མ་ཡིན་པ་བྱས་ནས། ཅིག་མིག་ཕར་ལྟ་ཚུར་ལྟ་བྱས་བསྡད་ཡ་འདྲ། ཁ་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ་འདྲ། ཨ་ནི་སེམས་ནང་ནས་ཅིག་ད་མི་དྲན་དགུ་དྲན་ཆགས་སྡང་རྨོངས་གསུམ་ཕྱོགས་རིས་ཆགས་སྡང་དྲན་བསྡད་པ་དེ་འདྲའི་བྱེད་དུས་ན་ད་འགྲིག་གི་ཡོད་ས་མ་རེད། བཤགས་ཡུལ་དེ་ལ་ཕྱག་འཚལ་ས་ལ་མ་གུས་པ་ཆགས། གུས་ཞབས་བྱེད་ས་ལ་སླེབས་དུས་མ་གུས་པ་བྱས་བསྡད་པའི་བཟོ་འདྲ་བ་ཆགས་ནས། ལྷག་པར་དུ་ད་སེམས་ནང་ལོགས་ནས་ཅིག་ཆགས་སྡང་རྨོངས་གསུམ་དེ་ཚོ་དེ་སྐབས་ལ་བསམ་བསྡད་པ་ཡིན་ན་ད་དཔེ་བཤགས་ཡུལ་གྱིས་མཁྱེན་བསྡད་ཀྱི་རེད་བ། ད་སངས་རྒྱས་དུས་འདི་ལ་ཧ་ཅང་གི་མ་གུས་པ་དང་ཅིག་ད་ང་ཚོ་སུ་དེ་ཆགས་ཀྱི་རེད་བ། སུ་ཡིན་ན་ཅིག་བསམ་ངན་བསམ་ངན་དྲན་དེ་ཕྱག་འཚལ་ས་གུས་ཞབས་བྱེད་ས་མདུན་ལ་སླེབས་དུས་སེམས་པ་དེ་དྭངས་མོ་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་བྱེད་དགོས་ཡ་དང་། ཨ་ནི་སྤྱོད་ལམ་དེ་ཚོ་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་ག་རེ་ཡིན་ན་ཅིག་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད། མགོ་བཤགས་ཡུལ་མདུན་ལ་ཡོད་བསམ་པ། དངོས་སུ་ཅིག་སངས་རྒྱས་ཅིག་གི་མདུན་ལ་བསྡད་དུ་ཡོད་བསམ་ས། བསྡད་འོ་བསྡད་དུ་ཡོད་ཟེར་གི་རེད་བ། ད་ང་ཚོ་གང་གི་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པ་བཞུགས་ཟེར། སངས་རྒྱས་ཡོད་བསམ་བསམ་བྱེད་དུས་ན་ལུས་ངག་ཡིད་གསུམ་གཟབ་གཟབ་བྱེད་ཡ་དེ་ཞེ་དྲག་ནས་ཕན་གི་ཡོད་རེད་བ། དེ་རེད། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ད་སོ་སོ་འཁྲིས་ལ་ཡོད་པ་ཡིན་ན་གང་བྱུང་མང་བྱུང་བྱེད་ཕོད་མ་རེད་བ། ད་ཀྱེ་ཨོ་དེ་གང་བྱུང་མང་བྱུང་བྱས་ན་ཁོ་རེད་རེད། གང་བྱུང་མང་བྱུང་བྱས་ན་ཁོ་མ་གུས་པ་གུས་ཞབས་མེད་པ་ཆགས་འགྲོ་རེད་བ། བྱས་ཙང་ཕྱག་འཚལ་བའི་གནས་སྐབས་སུ་བཤགས་ཡུལ་མདུན་ལ་ཡོད་དུས་ཨ་ནི་སོ་སོ་གང་བྱུང་མང་བྱུང་མ་བྱེད་པ་ལུས་ངག་ཡིད་གསུམ་ཚུལ་མཐུན་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་འདྲའི་འདྲ་བོ་ཅིག་བྱས། ད་དེ་ནས་ཕལ་ཆེར་ད་སྤྱོད་ལམ་དེ་དེ་འདྲའི་འདྲ་བོ་ཅིག་འགྲིག་ས་མ་རེད་པས། སྤྱོད་ལམ་དེ་འགྲིག་ས་རེད་ད། ད་དེ་ནས་ད་ཕྱག་འཚལ་བའི་སྐབས་ལ་བསམ་བློ་ག་རེ་གཏོང་དགོས་རེད་ཟེར། ད་དེ་ཁ་ཤས་ཅིག་འདུག་ལ། གཙོ་ཆེ་ཤོས་དེ་རེད་བ་བསམ་བློ། ད་དེ་སྐབས་ལ་ད་ནམ་རྒྱུན་སྤྱིར་བཏང་གཙོ་ཆེ་བ་དེ་བྱས་ན་ད་ང་ཚོ་བྱང་ཆུབ་སེམས་ཀྱིས་ཟིན་པ་བཞིན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་ཕྱག་འཚལ་གྱི་ཡིན་བསམ་པ་བྱས་པ་ཡིན་ན། ད་དེ་རྒྱ་སྒོ་གཅིག་ཆོད་ཀྱི་བཟོ་འདྲ་ཁོ་ཡག་པོ་རེད་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་ཆོས་ལ་འགྱུར་བ་མ་ཟད་ཐེག་པ་ཆེན་པོའི་ཆོས་ལ་འགྱུར་འགྲོ་ཡ་ད་དེ་ཁོ་ཁེ་བཟང་ཆེན་པོ། ཨ་ནི་སྤྱིར་བཏང་ད་ཕྱག་འཚལ་བའི་དམིགས་རྣམ་བྱུང་ཚུལ་བསམ་བློ་གཏོང་ཚུལ་དེ་ལ་ལམ་རིམ་དེ་ཚོ་ནང་ཕྱག་དཔག་མེད་བཞི་ལྡན་ཟེར་ཡ་འགྲོ། ཨ་ནི་ལུས་དཔག་ཏུ་མེད་པ་སྤྲུལ། སོ་སོའི་ལུས་དཔག་ཏུ་མེད་པ་ལ་མགོ་དཔག་ཏུ་མེད་པ་སྤྲུལ། མགོ་དཔག་ཏུ་མེད་པ་ལ་ལྕེ་དཔག་ཏུ་མེད་པ་སྤྲུལ། ལྕེ་དཔག་ཏུ་མེད་པ་ལ་སྤྲུལ་ནས་ནི་དེ་དག་གི་བཤགས་ཡུལ་གྱི་ཡོན་ཏན་བརྗོད་པའི་བསྟོད་དབྱངས་དཔག་ཏུ་མེད་པ་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ཕྱག་འཚལ་ཡ་འགྲོ། ཡང་རེད་བ་ད། བཟང་སྤྱོད་དེ་ལ་རེད། བསམ་བློ་གཏོང་སྟངས་དེ་ནས་ཡང་ལུས་ལྕེ་ཡིད་རྣམ་བསམ་བློ་གཏོང་སྟངས། ཁ་མང་པོ་ཡོད་བསམ་པའི་གི་མོས་པ་བྱས་ནས། འོ་དེ་མོས་པ་བྱས་ནས། སོ་སོའི་ལུས་དེ་གྲངས་མེད་པ་སྤྲུལ་ཡོད་བསམ་བསམ། ལུས་གྲངས་མེད་པ་དེ་ལ་མགོ་གྲངས་མེད་པ་ཡོད་བསམ་བསམ། ཨ་ནི་མགོ་དེ་ཚོ་ལ་ལྕེ་དཔག་ཏུ་མེད་པ། ད་ངག་གི་བསྟོད་དབྱངས་ཆེད་དུ་ལྕེ་མང་པོ་དགོས་ཀྱི་ཡོད་རེད་བ། རེད་རེད། ལྕེ་དཔག་ཏུ་མེད་པ་དེ་གི་བསྟོད་དབྱངས་དཔག་ཏུ་མེད་པ་བྱེད་ཀྱི་ཡོད་བསམ་བསམ་འགྲོ་བ། སངས་རྒྱས་ཀྱི་བྱང་སེམས་དེ་ཚོ་ལ་བསྟོད་པ་དང་བསྔགས་པ་བྱེད་ཀྱི་ཡོད་བསམ་བསམ། འོ་དེ་འདྲའི་ བ་ཅིག་ཡ་ཅིག་གསུང་གི་འདུག་བ། དེ་ནས་བཟང་སྤྱོད་དེ་ཚོ་ནི་ད་ལྟ་ང་ཚོས་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར། རྡུལ་ཕྲ་མོ་གཅིག་གི་སྟེང་དུ་སྟོང་གསུམ་གྱི་རྡུལ་གྲངས་དང་མཉམ་པའི་སྐྱབས་ཡུལ་བཞུགས་ཡོད་བསམ་པ་ཞིག་ཨ་ནི་དེ་དག་གི་མདུན་དུ་ཨ་ནི་སོ་སོ་གི་ཡང་ལུས་དེ་ཡང་ཅིག་རྡུལ་གྱི་གྲངས་དང་མཉམ་པ་དེ་འདྲའི་ཡོད་བསམ་པའི་ཐོག་ནས་ཡང་ཕྱག་འཚལ་བ་ཡིན་ན། གྲངས་ཀྱི་ཆ་ནས་ཁོ་ཕན་ཡོན་ཆེན་པོ་ཐོབ་བསྡད་ཡ་དང་ཁོ་སྐྱབས་ཡུལ་གྲངས་མེད་པ་དང་ཨ་ནི་སོ་སོའི་ལུས་དེ་ཡང་གྲངས་མེད་པ་དང་དེ་ཡང་ཕྱག་གྲངས་མེད་པ་ཡིན་དུས་ཁོ་ཕན་ཡོན་ཆེན་པོ་ཐོབ་ཡ་དེ་འདྲ་ཡོང་གི་ཡོད་ཟེར་བ། དེ་ལ། ལགས་སོ། དེ་རྐྱེན་ཐེག་པ་ཆེ་ཆུང་གི་ད་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་གཏོང་སྟངས་ལགས་སོ། ཨོ་དེ་འདྲའི་ཅིག་གསུང་གི་འདུག་དེ་ནས་ཡང་ཕྱག་འཚལ་ཚུལ་བསམ་བློ་གཏོང་སྟངས་གཅིག་ལ་ད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་སོ་སོའི་ལུས་བླངས་པ་གྲངས་ཀྱིས་མ་ལངས་པ་ཅིག་ཡོད་རེད་བ། ཨོ་དེ་ཐམས་ཅད་ཀྱི་ནི་སོ་སོ་ཕྱག་འཚལ་བའི་སྐབས་སུ་ད་ཐོག་མ་མེད་པ་ནས་དེ་རིང་གི་བར་གྱི་ལུས་རྟེན་ཚང་མ་གི་ཡང་ཕྱག་འཚལ་གྱི་ཡོད་བསམ་བསམ་ཅིག་ཕྱག་འཚལ་བ་ཡིན་ན། ཨོ་མཉམ་དུ་ད་སོ་སོའི་ཕྱག་འཚལ་བ་དང་མཉམ་དུ་སོ་སོ་དང་རྒྱུད་གཅིག་ཏུ་གྱུར་པའི་ཐོག་མ་མེད་པ་ད་སྐྱེ་བ་ག་འདྲ་ཅིག་བླངས་ཡོད་ན་དེ་ཚོ་ཚང་མ་གི་མཉམ་དུ་ཕྱག་འཚལ་དུ་ཡོད་བསམ་བསམ་འདྲ་བོ་བྱས་ན་ཡང་། ཕན་ཡོན་ཆེ་ཡོད་ར། ཡང་ཕན་ཡོན་ཆེ་བ་དང་ཨ་ནི། དེ་མ་ཟད་སོ་སོའི་ཕྱག་འཚལ་བའི་སྐབས་དུ་ཨ་ནི། ད་འགྲོ་བ་རིགས་དྲུག་ཐམས་ཅད་ཀྱི་སོ་སོའི་མཉམ་དུ་ཕྱག་འཚལ་གྱི་ཡོད་བསམ་བསམ་འདྲ་བོ་བྱས། ཨ་ནི་འགྲོ་བ་རིགས་དྲུག་དེ་དག་གི་ཡང་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་གྱི་ལུས་རྟེན་གང་བླངས་པ་དེ་དག་ཐམས་ཅད་ཀྱི་མཉམ་དུ་ཕྱག་འཚལ་གྱི་ཡོད་བསམ་པ་དེ་འདྲ་བྱས་ན་ཡང་། ཨ་ནི་ཕན་ཡོན་ཆེན་པོ་ཐོབ་ཀྱི་རེད་གསུངས་པ་དེ་འདྲས་གསུང་གི་འདུག་ད་དམིགས་རྣམ་འདྲ་བོ་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ད་དེ་ནང་ནས་གལ་ཆེ་ཤོས་འདྲ་བོ་དེ་ད་གིན་ཞུས་པ་ནང་བཞིན་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ད་ཨ་ནི་ཕྱག་འཚལ་གྱི་ཡིན་བསམ་བསམ་འདྲ་བོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་སྙིང་རྗེས་ཟིན་པ་འདྲ་བོ་ཅིག་འོ་ད་དེ་བྱུང་ན་ད་དེ་གལ་ཆེ་ཤོས་རྩ་ཆེ་ཤོས་འདྲ་བོ་དེ་ཡིན་ས་རེད། དེ་ནས་ད་མ་མཐའ་ཚུན་ཆོད་ལ་ཅིག་རྗེས་མ་སྐྱེ་བ་རྗེས་མ་ང་མི་ང་རྒྱལ་ཅན་ཕྲག་དོག་ཅན་མི་ལ་མཐོང་ཆུང་བྱེད་དེ་མི་ལ་བརྙས་བཅོས་བྱེད་བྱེད་ཐུབ་ཚོད་བྱེད་དེ་དེ་འདྲའི་ཅིག་ལུས་ལ་མ་འགྲོ་བའི་ཆེད་དུ་སྐྱེ་བ་མི་ལེན་པའི་ཆེད་དུ་ཕྱག་འཚལ་གྱི་ཡིན་བསམ་བསམ་བྱུང་ན་ཡང་ད་ཡང་ཕྱག་ཁོ་ཡང་ཁོ་རང་གི་ཕྱག་འཚལ་བའི་དགོས་པ་དང་འབྲེལ་བ་བྱས་ནས་དེ་ཡང་ཕན་ཡོན་ཆེན་པོ་དང་ཀུན་སློང་དེ་ཡག་པོ་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲའི་ཅིག་ཡིན་འདུག་ལགས་སོ། ད་དེ་ནས་དམིགས་རྣམ་འདི་ད་དེ་སུ་ཞིག་ཡིན་ན་འགྲིག་གི་རེད། ད་དེ་ཕལ་ཆེར་འགྲིག་གི་རེད། ད་དེ་ནས་ཕན་ཡོན་དེ་ལ་ད་མང་པོ་ཞིག་གསུངས་འདུག་ཕན་ཡོན། མདོ་ལས་ཕན་ཡོན་13་རེ་ཞིག་གསུངས་འདུག་བ། ད་ཡིན་ན་ཡང་ཕར་རིགས་འདྲ་བསྡུས་པ་ཡིན་ན་ཕྱག་འཚལ་བའི་ཕན་ཡོན་དེ་ལ་ཅིག་མ་འོངས་པ་ལ་གཟུགས་བཟང་པོ་སྐྱེ་ཡ། དེ་ག་ནང་གི་རིགས་མཐོན་པོ་ལ་སྐྱེ་ཡ། ཨ་ནི་ཅིག་སོ་སོའི་སྐད་ཆ་བཤད་པ་དེ་ཚིག་བཙུན་པོ་བྱས། ཚིག་བཙུན་པོ་ཟེར་དུས་སོ་སོའི་སྐད་ཆ་བཤད་པ་ལ་མི་གིས་ཆ་འཇོག་བྱེད་ཡ། ཚིག་སྙན་གྱི་པོ། མི་གིས་ཡིད་ཆེས་བྱེད་ཡ། ཨོ་མི་གིས་ཁས་ལེན་ཡ་དང་སོ་སོའི་སྐད་ཆ་བཤད་དེ་མི་གིས་ཆ་འཇོག་བྱེད་ཡ་དེ་འདྲ་ཡོང་ཡ་དང་། དེ་ནས་ཅིག་བདེ་འགྲོ་ལ་སྐྱེ་ཡ་ལ་དང་ད་དེ་དང་དེ་ལ་སོགས་པ། དབྱངས་སྙན་པར་འགྱུར་བ་ལ་སོགས་པ་ད་དེ་འདྲའི་13་འདྲ་པོ་ཅིག་གསུངས་ཡོད་འདུག་ད་དེ་ནས་གཙོ་ཆེ་བ་འདྲ་པོ་དེ་ད་སོ་སོ་དེ་ཡིན་ས་རེད། ཕྱག་གི་བྱེད་པ་རྒྱུ་མཚན་ཟེར་ན་འདྲ། སོ་སོ་རྗེས་མ་ཡང་རིགས་མཐོན་པོ་ལ་སྐྱེ་ཡ་དང་སོ་སོ་དབང་བཙན་པོ་དང་དབང་ཆེན་པོ་ཆགས་ཡ་འདྲ་པོ་དེ་ཡོང་གི་ཡོད་ས་རེད། ད་ད་ལྟ་མ་མི་ལ་གུས་ཞབས་བྱེད་པ་ཡིན་ཙང་ཨ་ནི་དེ་གི་རྒྱུ་མཐུན་གྱི་འབྲས་བུ་ལ་རྗེས་མ་ཡང་སོ་སོ་རིགས་དམའ་པོ་ལ་མི་སྐྱེ་ཡ། ཡག་པོ་ཆགས་ཡ་དེ་ཡིན་ས་རེད་གཙོ་བོ་གཅིག་ད་དེ་ནས་ད་ལྟ་ང་ཚོའི་ནམ་རྒྱུན་དཔེ་ཆ་ནང་གསུངས་ཡོད་རེད་བ། ཐམས་ཅད་ཡོད་སྨྲའི་གཞུང་བསླབ་བཏུས་སུ་དྲངས་པ་ཟེར། དགེ་སློང་རྣམ་དག་ཅིག་གིས་ཕྱག་འཚལ་བ་ཡིན་ན། ཨ་ནི་ཕྱག་འཚལ་བའི་ལུས་ཀྱི་འོག་དེ་ས། དེ་ནས་མར་བརྩིས་པའི་འོག་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་ལུས་ཀྱི་རྡུལ་ཕྲ་མོ་ཇི་སྙེད་ནོན་པ་དེ་ཙམ་གྱིས་འཁོར་ལོས་སྒྱུར་རྒྱལ་པོ་སྟོང་འགྱུར་གྱི་སྐྱེ་བ་ལེན་པའི་ལས་གསོག་གི་རེད་གསུངས་ཏེ། འོ་དེ་འདྲ་ཅིག་གསུངས་ཀྱི་འདུག་བ། ཧ་ལས་པའི་དེ་ཚོ་ཕན་ཡོན་ཆེན་པོ། འོ་དེ་འདྲ་ཡིན་ས་རེད། ད་ཡིན་ན་ཡང་ཕན་ཡོན་ཆེན་པོ་དེ་འདྲ་ཡོད་ན་ནི་དུས་ཐག་དེ་ནི་དེ་གསུངས་རེད་བ། དེ་ཟད་ཡ་དང་གསབ་ཡ་དང་ཅིག་རྫོགས་ཡ་དེ་འདྲ་ཡོད་རེད་པས་ཟེར་དུས་ནི་དེ་ཡོད་རེད། ཁོང་ཁྲོ་གིས་བཅོམ་རེད་གསུངས་རེད་བ། རེད་རེད། བྱས་ཙང་ད་ང་ཚོ་ཅིག་ཕྱག་འཚལ་ཆོས་སྒྲུབ་ག་རེ་བྱས་ན་ཅིག་སྒྲུབ་སྒྲུབ་དེ་ཡོད་རེད་དེ། ད་དེ་གང་སྒྲུབ་བྱ་བའི་དགེ་བ་དང་ཆོས་དེ་མགོ་ཐོན་ཡ་འདྲ་དེ་ཁག་པོ་ཞིག་རེད་འདུག་བ། ད་ཉར་ཚགས་བྱེད་ཐུབ་ཡ་འདྲ། རེད་རེད་རེད། ད་དེ་ཅིག་སུ་དང་སུ་ཡིན་ན་ང་ཚོ་ཚང་མ་རེད་བ། ད་ཕྱག་འཚལ་གི་ཡོད་ན་འདྲ་ག་རེ་བྱེད་གི་ཡོད་ན། ཁོང་ཁྲོ། ཁོང་ཁྲོའི་ཆར་གཏོགས་པ་ད་ཞེ་སྡང་ཁོ་རང་ཡིན་པ་ཞིག་ནི་ཁྲོ་བ་འཁོན་འཛིན་གནོད་སེམས་བརྣབ་སེམས་འཚིག་པ་ཟེར་དེ་ཚོ་ག་ཚོད་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཡིན་ཟེར། ད་དེ་ཚོ་ཏོག་ཙམ་གཟབ་གཟབ་འདྲ་བྱེད་མ་ཐུབ་དྲན་ཤེས་བག་ཡོད་འདྲ་བསྟེན་མ་ཐུབ་ན་ནི་དགེ་བ་སྒྲུབ་སྒྲུབ་བྱས་ནི་དེ་མེད་པ་བྱེད་ཡ། དེ་ནི་བཀའ་གདམས་པའི་བླ་མ་ཚོ་དེ་འདྲ་བྱེད་དགེ་བ་འཕྲོ་བརླག་འགྲོ་ཁོང་ཁྲོ་བཅོམ་རེད་ཆོས་མགོ་མ་ཐོན་པ་གསུངས་གི་ད། ད་དགེ་རྩ་དེ་མགོ་ཐོན་ཡ་ཁག་པོ་ཡིན་ས་རེད། གཟབ་གཟབ་ཏོག་ཙམ་མ་བྱས་ན། ལགས་སོ། དེ་ད་ང་ཚོ་ཆོས་ལུགས་གང་ག་ལ་ད་ཕྱག་ཟེར་ན་གུས་ཞབས་ཟེར་ན་ད་ཅིག་ཡོད་ཡོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོ་སོ་སོ་སོ། ང་ཚོ་གི་ཕྱག་འདི་འདྲས་ཀྱི་ཡན་ལག་ལྔ་ཟེར་བ་འདྲ། ཨ་ནི་ཀྱི་ལུས་ཐམས་ཅད་ས་ལ་རེག་པ་ཟེར་བ་མགོ་ག་ནས་ལས་འདྲ་བོ་གཙོ་ཡིན་ན་སངས་རྒྱས་ཞབས་གཡོག་སྐོར་ལ་ཡོད་ཀྱི་རེད། རེད་བ། དེ་མ་གཞི་ནི་རྒྱ་གར་ཡོད་ས་རེད་གི། རྒྱ་གར་གྱི་རིག་གཞུང་ཅིག་ཡིན་ས་རེད། རེད་བ། རྒྱ་གར་ཁོ་རང་ཚོ་ཡན་ལག་ལྔ་ཡི་ཕྱག་ཕུལ་འདུག་ད་དེ་རྐྱང་ཕྱག་དེ་ཕལ་ཆེར་བོད་ལ་མ་གཏོགས་ཀྱི་ཡོད་ས་རེད་བས་དེ། རྐྱང་ཕྱག་གི་ད་ཕལ་ཆེར་ཡོད་རེད་གི། མདོ་དེ་ཚོ་རྒྱུད་ནང་ལ་འདུག་བ། དེ་ལུས་ཐམས་ཅད་ས་ལ་རེག་པའི་ཕྱག་ཁ་ས་ལ་རེག་པའི་ཕྱག་ཅིག་ཟེར་ནས་ད་དཀྱིལ་འཁོར་ནང་ཞུགས་དུས་སྐབས་ལ་གཞལ་ཡས་ཁང་གི་ཕྱོགས་བཞི་ནས་ཕྱག་འཚལ་ཟེར་དེ་རྒྱུད་ནས་གསུང་གི་འདུག་བ། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ཡ་ཅིག་གསུངས་ཡོད། ཨ་ནི་ཁ་ས་ལ་རེག་པའི་ཕྱག་ཟེར་ཡ་ཅིག་གསུངས་ཡོད། ད་ཕྱག་བཞི་ལྔ་ཞིག་གསུངས་འདུག་བ། དེ་བཞིན་གཤེགས་པ་རིགས་ལྔ་ལ་ཕྱག་འཚལ་དུས་ཕྱག་འཚལ་ཚུལ་མི་འདྲ་བ་མི་འདྲ་བ་འདུག་བ། ལགས་སོ་ལགས་སོ། ད་དེ་ཡན་ལག་ལྔ་ཡི་ཕྱག་ཟེར་བ་དེ་ད་ཕལ་ཆེར་ནང་པ་ཕལ་ཆེ་ཤོས་ཀྱིས་ད་དེ་འདྲ་ཅིག་ཡིན་ས་མེད་འགྲོ། ཁོ་རང་ཚོ་པུས་མོ་འདྲ་བོ་ས་ལ་བཙུགས། ཐོད་པ་འདྲ་བོ་ལག་པ་མར་ཁ་བཅད་དེ་ཡོང་བ་དེ་འདྲ་འདྲ་བོ་ཅིག་བྱེད་དེ་མི་འདུག་ག་ག་ད་ལགས་སོ། ཕལ་ཆེར། ལགས་སོ། ཨ་ནི་ཡན་ལག་ལྔ་ཡི་ཕྱག་འཚལ་བ་ཟེར་བ་ད་ལུས་ཐམས་ཅད་ས་ལ་རེག་པ་ཟེར་བ་དེ་ད་སྔོན་མ་ནས་ཡོད་ཡིན་གྱི་རེད་བ། དེ་དང་པོ་དར་བའི་སྐབས་ན། དེ་ཡོད་ས་རེད། ད་སངས་རྒྱས་དེ་རྒྱུད་ནས་ཕལ་ཆེར་གསུངས་ཡོད་ཞིག་འདུག་དེ་ཡོད་ས་འདུག་གི། ད་ཡན་ལག་ལྔ་ཡི་ཕྱག་ཟེར་དེ་ངས་ཁུངས་འདྲ་བོ་ཅིག་ཞིག་མཐོང་མ་སོང་། དེ་རྒྱུད་པ་ལ་འཁྱུད་པའི་ཕྱག་ཟེར་ཡ་དེ་ད་མདོ་འདུལ་བ་དེ་ཚོ་ནས་གསུངས་འདུག་གི། དེ་འདུག་འདུག་ད་དེ་རྒྱུད་པ་བརྒྱུད་པའི་གི་ཕྱག་ཟེར་བ་དེ་ད་རྒྱ་གར་ཁོ་རང་ཚོ་ད་ལྟ་ལ་ལུགས་སྲོལ་ཅིག་ཡོད་དེ་འདུག་དེ་འདྲའི་དགོན་པ་ལ་ཚོགས་དེ་འདྲ་ཅིག་བྱེད་དེ་འདུག་ད་དེ་ཡིན་གྱི་རེད་བ། ཨོ་དེ་རེད་ཟེར་གྱི་འདུག་གི། དེ་ནས་ང་ཚོ་གསོ་སྦྱོང་ཚོགས་པའི་སྐབས་ལ་སོ་སོ་ཐར་པའི་མདོ་འདོན་ཡ་དང་ཆོས་བསྒྲགས་པའི་མདོ་འདོན་པའི་སྐབས་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས་ཆོས་གོས་སྣམ་སྦྱར་གཉིས་མར་འཐེན་ཙམ་བྱེད་སྒུར་ཙམ་བྱེད་ཀྱི་འདུག་བ། ཨོ་དེ་རྒྱུད་པ་ལ་འཁྱུད་པའི་ཕྱག་གི་ཚུལ་རེད་གསུངས། བླ་མ་དེ་ནས་གསུང་གི་འདུག་ལགས་སོ། ཨ་ནི་ཐུགས་རྗེ་ཆེ། དུས་ཚོད་རྫོགས་སོང་། ལགས་སོ། རྗེས་མ་ནས་ལགས་སོ། ཚེ་ཡོད་ཆག་གི་རེ་བ་ཞུ་ཡོང་ཡིན། དེའི་སྐབས་སུ་རྒྱབ་སྐྱོར་གནང་རོགས་གྱིས་ཟེར། ཨ་ནི་འདི་ལས་ཡིན་ད་དེ་མུ་མཐུད་ནས་དེ་སུ་འགྲོ་ཐབས་ལ་བཟང་འདུག་ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་ཡིན། ཨོ་ལགས་སོ། དགེ་བཤེས་ལགས་ཨ་ནི་གོ་སྐབས་གནང་བ་ཐུགས་རྗེ་ཆེ།